This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་། དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོ་ཡི་བོད་ཟླ་2་པའི་ཚེས་14་དང་། ཕྱི་ལོ་2024་ལོ་ཡི་ཕྱི་ཟླ་3་པའི་ཚེས་24། གཟའ་ཉི་མ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་དང་པོར་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ཡི་ཁྱབ་ཁོངས་ནས་ཕེབས་པའི་འཐུས་མི། རྒྱ་གར་དབུས་གཞུང་གི་བློན་ཆེན་ཀི་རེན་རི་ཇི་ཇུ་མཆོག་བློན་ཆེན་ལས་གནས་གསར་པ་ཞིག་ཏུ་བསྐོ་བཞག་བྱུང་བ་ལ་འཚམས་འཕྲིན་བསྩལ་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བདུན་རེའི་གསར་འགྱུར་ཕྱོགས་བསྒྲིགས་ཤིག་དང་། མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་ཞིག་དང་བཅས། ལས་རིམ་ཁག་རིམ་པ་བྱས་ནས་ཉན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ཡི་ཁྱབ་ཁོངས་ནས་ཕེབས་པའི་འཐུས་མི། རྒྱ་གར་དབུས་གཞུང་གི་བློན་ཆེན་ཀི་རེན་རི་ཇི་ཇུ་མཆོག་བློན་ཆེན་ལས་གནས་གསར་པ་ཞིག་ཏུ་བསྐོ་བཞག་བྱུང་བ་ལ་འཚམས་འཕྲིན་བསྩལ་གནང་ཡོད་པ་རེད་འདུག་འདི་ཡི་སྐོར་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་ཞབས་པ་འཆི་མེད་རིག་འཛིན་ལགས་ཀྱིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། ཨོ་དེ་འདྲ་རྒྱ་གར་གྱི་དེ་འདྲ་དབུས་བློན་ཆེན་རྒྱལ་བ་རིན་པོ་ཆེ་ཐུགས་ཡག་པོ་མཁྱེན་པ་ཨ་རུ་ན་ཅལ་མངའ་སྡེ་གི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཀི་རན་རི་ཇུ་ཇི་ཉེ་ཆར་ཁོ་རང་དེ་འདྲ་བློན་ཆེན་གྱི་ཐུགས་འགན་ཡོད་བཞིན་པའི་ཐོག་ལ་བློན་ཆེན་གྱི་ད་ལས་འགན་འཕར་མ་ཞུ་མ་རེད། ཐུགས་འགན་དེ་ཁོ་རང་ལ་རྒྱ་གར་གཞུང་གིས་བསྐོ་བཞག་གནང་ཡོད་ཙང་རྒྱལ་བ་རིན་པོ་ཆེ་ནས་ཁོ་རང་ལ་བས་དེ་ཡ་བཀྲ་ཤིས་བདེ་ལེགས་ཞེས་འཚམས་འདྲིའི་བཀའ་ཡིག་གནང་བ་དང་། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཕྱི་ཟླ་3་པའི་ཚེས་21་གི་ཉིན་ཀི་རེན་རི་ཇི་ཇུ་མཆོག་ལ་འཚམས་འཕྲིན་བཀའ་ཡིག་ཞིག་བསྩལ་གནང་ཡོད་པའི་གི་ནང་། བློན་ཆེན་ཀི་རེན་རི་ཇི་ཇུ་ཁོང་ལ་རྒྱ་གར་གྱི་ས་ཡི་གོ་ལ་ཡི་ཚན་རིག་ཐད་ཀྱི་བློན་ཆེན་གྱི་མཚན་གནས་དང་ཐུགས་འགན་ཡོད་མུས་ཀྱི་ཐོག་ད་རེས་ཟས་སྦྱོར་ཚོང་ལས་ལྷན་ཁང་གི་བློན་ཆེན་གྱི་ཐུགས་འགན་འཕར་མ་ཞིག་ཏུ་བསྐོ་བཞག་བྱུང་ཡོད་པ་དེ་ལ་འཚམས་འདྲི་དང་སྦྲགས། མ་འོངས་ལས་ཡུན་མདུན་ལམ་རིང་པོ་ཞིག་ཡོད་པ་དེ་ལམ་ལྷོང་ལྡན་པ་ཡོང་བའི་གི་ཐུགས་སྨོན་ཡོད་ཅེས་སོགས་བཀའ་སློབ་སྩལ་གནང་ཡོད་པ་རེད། ཡང་ད་རེས་སྐུ་ཞབས་ཀི་རེན་རི་ཇི་ཇུ་ལགས་ཀྱིས་ངོ་དེབ་བརྒྱུད་ལམ་གྱི་ཐོག་ལ་ང་རང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བློ་བརྟན་འགྱུར་མེད་ཀྱིས་གུས་པར་ཐུགས་ཁུར་གནང་བ་དང་རྒྱབ་སྐྱོར་གནང་བ། དེ་བཞིན་བྱིན་གྱིས་བརླབས་པ་སོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་གང་ཉིད་ཀྱིས་མུ་མཐུད་ནས་འཛམ་གླིང་ལ་ཐུགས་སྨོན་སྣེ་ཁྲིད་གནང་ནས་ཞི་བདེ་དང་བརྩེ་བ། དེ་བཞིན་ཐུགས་ཁུར་ཤུགས་ཆེ་ལྡན་པའི་གི་མ་འོངས་པ་ཞིག་བསྐྲུན་ཐབས་ཡོང་བའི་གི་སྨོན་འདུན་ཞུ་རྒྱུ་ཡིན་ཞེས་སོགས་བཀོད་ཡོད་པ་རེད། ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་མཆོག་གིས་ཧོང་ཀོང་ས་གནས་གཞུང་གི་ཁྲིམས་ཡིག་དོན་ཚན་གསར་པ་གཏན་འབེབས་བྱས་པ་ལ་ཐུགས་འཚབ་ཡོད་པ་བརྗོད་ཡོད་པ་དང་། ཐའེ་ཝན་གྱི་ནང་དུ་ཡང་ཁྲིམས་ཡིག་གཏན་འབེབས་ལ་ངོ་རྒོལ་གྱི་ས་འགུལ་གསལ་བསྒྲགས་སྤེལ་ཡོད་འདུག་དེ་ཡང་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་མཆོག་གིས་ཕྱི་ཚེས་22་ཀྱི་ཉིན་བརྗོད་ན། ང་ཚོས་ཧོང་ཀོང་ས་གནས་སྲིད་གཞུང་གིས་དེ་སྔོན་གཏན་འབེབས་བྱས་པའི་གི་རྒྱལ་ཁབ་ཀྱི་བདེ་འཇགས་སྐོར་གྱི་གཞི་རྩ་ཡི་ཁྲིམས་འཆར་ནང་གི་དོན་ཚན་23་པར་གཞི་བཞག་ནས་ཁྲིམས་ཡིག་གཏན་འབེབས་གསར་པ་བྱས་པའི་གི་ཐད་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད། ཁྲིམས་ཡིག་དེ་གིས་ཧོང་ཀོང་མི་མང་དང་ཧོང་ཀོང་གི་ནང་ལ་གནས་སྡོད་བྱེད་བཞིན་ཡོད་པའི་གི་ཨ་མི་རི་ཀ་ཡི་མི་སེར་དང་ཚོང་གཉེར་ཁང་སོགས་ལ་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་ཡིན་པ་མ་ཟད། ཧོང་ཀོང་མི་མང་ཚོ་ཡི་ཐོབ་ཐང་དང་རང་དབང་ལ་ཡང་གནོད་འཚེ་ཕོག་རྒྱུ་ཡིན་པ་རེད། ཕྱིར་ཟེར་ན། ཁྲིམས་འཆར་གསར་པ་ཡི་ནང་ལ་ད་དུང་ཡང་རྒྱལ་ཁབ་མགོ་རྟིང་སློག་པར་སྐུལ་སློང་ཟེར་བ་དང་། ཡང་རྒྱལ་ཁབ་ཀྱི་གསང་བ་ཟེར་བ་སོགས་ཀྱི་ནང་དོན་ཡོད་པ་དང་ཆབས་ཅིག་གཞུང་དང་ལྟ་སྤྱོད་མི་མཐུན་མཁན་ཚོ་དང་དེ་མིན་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཐད་ལ་འགོག་རྐྱེན་བཟོ་ཐབས་ཀྱི་གཏན་འབེབས་དོན་ཚན་བཀོད་ཡོད་སྐོར་དང་། གཞན་ཡང་ང་ཚོས་ད་དུང་ཁྲིམས་ཡིག་གཏན་འབེབས་དེ་བརྒྱུད་ནས་ ཧོང་ཀོང་མི་མང་དང་ཧོང་ཀོང་ནང་ཡོད་པའི་ཨ་མི་རི་ཀ་ཡི་མི་སེར་ཚོ་ཡི་སྨྲ་བརྗོད་རང་དབང་ལ་ཚད་བཀག་བྱ་སྲིད་པ་བརྗོད་ཡོད་པ་རེད། ཡང་ཐའེ་ཝན་གྱི་ནང་དུ་ཧོང་ཀོང་གི་ནང་གི་ཁྲིམས་ཡིག་གཏན་འབེབས་ལ་ངོ་རྒོལ་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་འདུག་གསར་འགོད་གསལ་བསྒྲགས་དེ་དང་འབྲེལ་བའི་གི་ཞིབ་ཕྲའི་གནས་ཚུལ་སྐོར་ཐའེ་ཝན་བོད་རིགས་ཚོགས་པ་ཡི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཕྱི་ཚེས་23་གི་ཉིན་འདི་གའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ད་དེ་རིང་ཉིན་གུང་ཆུ་ཚོད་དང་པོ་ཕྱེད་ཀའི་ཐོག་ལ་ཡང་གསར་འགོད་ལྷན་ཚོགས་ཤིག་ཚུགས་བྱས་ཏེ་གསར་འགོད་ལྷན་ཚོགས་ཀྱི་ནང་ལ་ཨ་ནི་གསར་འགོད་པ་མང་པོ་ཞིག་ཕེབས་ཤག་དམིགས་བསལ་ད་ལྟ་འདི་ད་གོ་སྒྲིག་གནང་མཁན་འདི་ཨ་ནི་ཧོང་ཀོང་གི་ད་ཚོགས་པ་ཚོ་རེད། དེ་མཉམ་དུ་ལ་ཐེ་ཝན་གྱི་ཨ་ནི་གཞོན་ནུ་བུད་མེད་ཚོགས་པ་དང་ཨ་ནི་ཚང་མས་མཉམ་རུབ་ཐོག་ནས་སྤེལ་སོང་སྟེ། ཨ་ནི་འདི་སྤེལ་དགོས་རྒྱུ་མཚན་གཙོ་བོ་འདི་ཨ་ནི་ད་ད་ལན་སྤྱི་ཟླ་3་པའི་ཏ་རིག་19་ལ་ཨ་ནི་ཧོང་ཀོང་གི་ཨ་ནི་ཅིག་ག་ད་གཞི་རིམ་གྱི་ཁྲིམས་འཆར་ཅིག་གཏན་འབེབས་བྱུང་ཡོད་རེད། འདི་གྲོས་ཚོགས་ངོས་ནས་ཡང་གཏན་འབེབས་བྱས་བཞག་ཡོད་རེད། དེ་ཡིན་པ་ཡིན་ན་ལ་མི་མང་གིས་འདི་ལ་ཨ་ནི་འདོད་པ་རྩ་བ་རང་ནས་མེད་པ་དང་། ཨ་ནི་གྲོས་ཚོགས་ཀྱི་ངོས་ནས་ཁྲིམས་འཆར་འདི་གཏན་འབེབས་བྱུང་བའི་དེ་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་གནོན་ཤུགས་ཡོད་པ་ཅིག་ལ་བལྟས་བྱས་བྱུང་བཞག་རྒྱུ་ཡིན་པ་འདི་གསལ་པོ་ཞེ་པོ་ཅིག་རེད། ཚང་མས་འདི་འདྲ་ཞུ་ཐུབ་ཀྱི་འདུག་ཨ་ནི་འདི་བྱེད་དུས་ད་འདི་དང་ང་ཚོ་བོད་པ་ཐད་ཀར་ག་པར་འབྲེལ་བ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་ད་ལྟའི་ཁྲིམས་འཆར་འདི་གི་ནང་ལ་ཡང་ཨ་ནི་ཧོང་ཀོང་ལ་ཕེབས་བསྡད་མཁན་མི་སྣ་ཚོ་ཡུལ་སྐོར་སྤྲོ་འཆམ་ཡིན་ན་རེད། ག་འདྲ་ཡིན་པ་ཡིན་ན་རེད། གལ་སྲིད་ཁོས་ཀྱི་ཁ་པར་ཨ་ནི་ཅིག་ལག་ཐོགས་ཁ་པར་ཡང་སྔོག་དགོས་དང་། འདི་ནང་ལ་ཡང་ཨ་ནི་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་བྱེད་ཡས་ཀྱི་ལས་འགུལ་དང་ལས་གཞི་སྤེལ་བཞག་ཡོད་པའི་དེ་འདྲའི་གི་བརྙན་ཐུང་ཡོད་པ་ཡིན་ན། ཨ་ནི་ཁྲིམས་འགལ་ཡིན་པ་སོང་ཙང་དེ་འདྲ་ཟིན་ཡང་གཞུང་གིས་ཟིན་འགྲོ་ཡ་ལ་སོགས་པ་དང་། ཨ་ནི་ཡང་བཙོན་ལ་བཅུག་པ་དང་དེ་འདྲའི་གི་གནས་ཚུལ་ཡོད་པ་ཡིན་ས་རེད། འདི་བྱེད་དུས་ཨ་ནི་འདི་དང་ང་ཚོ་བོད་མི་ཚོ་དམིགས་བསལ་གྱི་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། ཡང་ཆོས་རིག་ལས་ཁུངས་ཀྱི་སྔོན་རྩིས་སུ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྒྱུ་རྩལ་སོགས་མི་ཉམས་རྒྱུན་འཛིན་གྱི་ཆེད་དུ། རིག་གཞུང་གི་རྩིས་འགོ་ཡི་ནང་ལ་དངུལ་འབོར་ས་ཡ་57་གཏན་འབེབས་གནང་ཡོད་འདུག་དེ་ཡང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་ཡི་ལས་ཉིན་དྲུག་པ་སྟེ། ཕྱི་ཟླ་3་པའི་ཚེས་23་གི་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་སྔོན་རྩིས་གྲོས་ཚོགས་སུ་གཏན་འབེབས་བགྲོ་གླེང་གནང་བའི་གི་ནང་། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས། ཆོས་རིག་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་དང་འབྲེལ་ཏེ། བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་ལས་འཆར་ཞེས་པ་ལས། སྒྱུ་རྩལ་དང་རིག་གཞུང་གི་འོག་ལས་འཆར་ག་རེ་ཚུད་ཀྱི་ཡོད་མེད་འགྲེལ་བརྗོད་གནང་རོགས་ཀྱི་དྲི་བ་ཞུས་ཡོད་པ་དེ་ལ། ཆོས་རིག་བཀའ་བློན་སྤེན་པ་ཚེ་རིང་ལགས་ཀྱིས། ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་སྒྱུ་རྩལ་ལ། ནང་ཆོས་གཙོ་བོར་གྱུར་པའི་གི་ཐུན་མོང་མ་ཡིན་པའི་གི་ཞིབ་འཇུག་ཡོད་པ་དང་། སྒྱུ་རྩལ་བ་རེ་རེ་ལ་དངུལ་འབུམ་གཅིག་དང་ཕྱེད་ཀ་ནས་འབུམ་གསུམ་གྱི་བར་མཐུན་རྐྱེན་སྦྱོར་བ་དེ། བོད་པའི་ཐུན་མོང་མ་ཡིན་པའི་གི་སྒྱུ་རྩལ་མི་ཉམས་ཀྱི་ཆེད་དུ་ཡིན་པ་ལན་འདེབས་གནང་ཡོད་འདུག་སྒྱུ་རྩལ་བ་དེ་ཚོ་ལ་ཡང་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་ཡོད་མེད་དེ་ཚོ་སྒྱུ་རྩལ་བ་རེ་རེ་རེ་ལ་ད་གང་ལྟར་འབུམ་གཅིག་ཕྱེད་གཅིག་དང་ཕྱེད་ཀ་ནས་གསུམ་བར་དུ་འདུག་བྱས་ནས་མཐུན་འགྱུར་སྦྱར་ཡ་དེ། ཨ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་སྒྱུ་རྩལ་མི་ཉམས་ཡག་གི་ཆེད་དུ་དང་། ཆོས་རིག་ལས་ཁུངས་ངོས་ནས་ཆོས་རིག་བཀའ་བློན་གྱིས་བཀོད་མངགས་ཞུས་ཡོད། བོད་པའི་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་དངོས་གནས་ལག་ཤེས་ཡོད་མཁན་སུ་སུ་དང་པོ་གྲངས་ཐོ་ཆ་ཚང་ཅིག་བླང་དགོས་ཀྱི་འདུག་འདི་བླངས་པའི་ཐོག་ནས་ཨ་ནི་ང་ཚོ་ལོ་རེ་རེ་རོགས་པ་ག་ཚོད་བྱེད་ཐུབ་ཀྱི་འདུག་ཨ་ནི་མ་འོངས་པ་ལོ་ག་ཚོད་རིང་ག་ལ་ཚར་ས་རེད་ཟེར་ཡ་འདི་ཅིག་རྩིས་རྒྱག་ཐུབ་ཡ་གི་ཁྱད་པར་འདུག་ཟེར་ནས། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། གསར་འགྱུར་མུ་མཐུད་དུ་ཉན་རོགས་ཞུ། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་བསྡོམས་གྲངས་ཧིན་སྒོར་ས་ཡ་76་ལྷག་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད་འདུག་དེ་ཡང་ཕྱི་ཚེས་23་གི་ཉིན་འཚོགས་པའི་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་དྲུག་པའི་ཚོགས་ཐུན་དང་པོ་ཡི་ཐོག་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་སྔོན་རྩིས་བཀའ་འཁྲོལ་བདུན་པ་ཧིན་སྒོར་ས་ཡ་76་ལྷག་སྤྱི་མོས་ཀྱིས་གཏན་འབེབས་གནང་འདུག་པ་དང་། སྐབས་དེར་སྤྱི་འཐུས་ཚེ་རིང་ལྷ་མོ་ལགས་ཀྱིས་འཕྲོད་བསྟེན་ལྷན་ཁང་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་གི་ཐོག་ནས་དབུས་བདེ་ལེགས་སྨན་ཁང་གཙོས་པའི་གི་ས་གནས་ཡན་ལག་སྨན་ཁང་ཚང་མ་ཡི་ནང་ལ་བུད་མེད་ཀྱི་འཕྲོད་བསྟེན་དང་འབྲེལ་བའི་གི་མོ་ནད་བརྟག་དཔྱད་ཁང་དང་སྨན་པ་ཞིག་དགོས་ཀྱི་ཡོད་པ་གལ་ཆེན་པོ་ཡིན་པ་སོགས་དང་འབྲེལ་ནས་འགྲེལ་བརྗོད་གནང་ཡོད་འདུག་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཡི་ཐོག་ལ་ཨ་མི་རི་ཀ་གིས་གཙོས་པའི་གི་རྒྱལ་ཁབ་མང་པོ་ཞིག་གིས་རྒྱ་ནག་གཞུང་གིས་བོད་ནང་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་དེ་གིས་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ སྐད་ཡིག་ངོ་བོ་བཅས་པར་དོ་ཕོག་འགྲོ་གི་ཡོད་པ་དེ་ལ་ཐུགས་འཚབ་དང་བཅས་བགྲོ་གླེང་གནང་ཡོད་པ་ལ། འཇར་མན་གྱི་རྒྱལ་ས་འབར་ལིན་གྱི་ནང་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡན་ལག་ལས་ཁུངས་ཀྱིས་དགའ་བསུ་ཞུས་ཡོད་པ་རེད་འདུག་ཡང་བོད་རང་སྐྱོང་ལྗོངས་ཟེར་བའི་ས་གནས་མི་མང་འཐུས་ཚོགས་ཀྱི་རྒྱུན་ལས་ཚོགས་ཆུང་གི་ཚོགས་གཞོན་ཟུར་པ་ཅི་གོ་ཀོང་ཟེར་བ་ལ། ལྐོག་ཟ་རུལ་སུངས་དང་དབང་ཆ་བེད་སྤྱོད་ལོག་པ་བྱས་པའི་གི་ཉེས་མིང་གི་འོག་ནས་ཁྲིམས་བཤེར་བྱས་ཡོད་པ་དང་། སི་ཁྲོན་ཞིང་ཆེན་ཁྲིན་ཏུའུ་གྲོང་ཁྱེར་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་དུ་ཕྱི་ཟླ་3་པའི་ཚེས་21་གི་ཉིན་ལ་ཁྲིམས་ལུགས་གཏུག་བཤེར་གྱི་སྐབས་སུ། གོང་ཞུས་ནག་ཉེས་ར་སྤྲོད་བྱུང་ཡོད་པའི་གི་སྐོར་རྒྱ་ནག་གི་ཉིན་རེའི་གསར་ལས་ཁང་གིས་གནས་ཚུལ་སྤེལ་ཡོད་འདུག་རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། མཚམས་འདིར་གུས་མོས་ཕྱོགས་སྒྲིག་བྱས་པའི་བདུན་རེའི་གསར་འགྱུར་ཕྱོགས་སྒྲིག་ཞིག་ལ་ཉན་རོགས་ཞུ། ཉན་མཁན་རྣམ་པ་ཚོ། གོང་དུ་ངོ་སྤྲོད་ལྟར་དེ་རིང་གི་ལེ་ཚན་འདིའི་ནང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་ཏཱ་ལའི་བླ་མའི་ཧྥུ་ལོ་ཞེས་བྱམས་བརྩེ་དང་གཞན་ཕན་ཉམས་ལེན་གྱི་སྤྱི་ཚོགས་ཞབས་འདེགས་ཀྱི་ཆེད་དུ་འགོ་ཁྲིད་ཟབ་སྦྱོང་ལོ་རེ་རེ་གནང་སྲོལ་ཡོད་པའི་གི་ཁོངས་ཀྱི་སློབ་ཕྲུག་ཁག་ཅིག་དང་། ལྷག་པར་དུ་ཨ་མི་རི་ཀ་ཡི་སློབ་གྲྭ་ཆེན་མོ་ཁག་གི་གཙོ་འཛིན་དང་དགེ་རྒན་ཆེན་མོ་འགའ་ཤས་བཅས་ལ། ཕྱི་ཟླ་3་པའི་ཚེས་20་ནས་21་གི་བར་གོང་ས་མཆོག་གིས་ལམ་སྟོན་གནང་བའི་གི་སྐབས་སུ་གཙོ་བོ་ལས་ཀ་བྱེད་པའི་གི་སྐབས་སུ་གང་ཐུབ་ཅི་ཐུབ་ཀྱིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་དེ་གལ་ཆེན་པོ་ཡིན་པ་བཀའ་སློབ་སྩལ་ཡོད་པ་དང་། བྱམས་བརྩེ་ཡི་དགོས་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་ཡོད་པ་རེད། ཡང་གོང་ཞུས་ལས་གཞི་དེ་ནི་ཨ་མི་རི་ཀ་ཡི་མཐོ་སློབ་ཁག་ཅིག་གི་སྒྲིག་འཛུགས་ཀྱི་ཁོངས་སུ་ཚུད་ཡོད་པ་སོགས་སྐུ་ཡི་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་འདི་གའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། འདས་པའི་ལོ་ཁ་ཤས་ཀྱི་གོང་ནས་Global Dalai Lama Fellows གི་program དེ་University of Virginia གི་Charlottesville གི་ཨ་ནི་ཁོ་རང་ཚོའི་སྒྲིག་འཛུགས་སྡེ་ཚན་ནང་ལོགས་ལ་ཚུད་པ་བྱས་ཡོད་རེད། སྒྲིག་འཛུགས་སྡེ་ཚན་ནང་ལོགས་ཚུད་པ་བྱས་ཙང་University གི་program ཆགས་ཀྱི་ཡོད་རེད། དེ་དང་མཉམ་པོ་ལ་ཡ་University of Colorado Boulder ལ་ཡ་དམིགས་བསལ་Renee Crown Wellness Institute ཟེར་གྱི་འདིའི་བརྒྱུད་ནས་ཡང་University of Colorado Boulder ལ་སྒྲིག་འཛུགས་ཀྱི་ཐོག་ནས་ཚུད་པ་བྱས་བྱས། ད་དེ་འདི་ཡང་ཏོག་ཙམ་གནད་འགག་ཆེན་པོ་མཐོང་གི་འདུག་གང་ཟེར་ན་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་གི་ཐོག་ནས་མུ་མཐུད་ནས་བསྐྱང་དགོས་ན་རྒྱུན་ག་ཚོད་གནས་ཀྱི་ཡོད་མ་ཡིན་ཧ་གོ་མ་རེད་བ། ད་མཐོ་སློབ་ཆེ་ཁག་གི་སྒྲིག་འཛུགས་ནང་ལོགས་ལ་ཡང་བཅུག་པ་ཡིན་ན་མ་འོངས་པ་རྒྱུན་གནས་ཀྱི་ཐབས་ལམ་ཤུགས་ཆེན་པོ་ཡོད་དུས་སྐབས་ད་དེའི་ཐོག་ལ་ངས་གལ་ཏེ་དཀའ་ལས་བརྒྱབ་མྱོང་། གང་ལྟར་རྩ་བའི་དམིགས་དོན་འགྲུབ་པ་རེད། ཏཱ་ལའི་བླ་མ་ཧྥུ་ལོ་ཞེས་པའི་ལས་གཞི་དེ་ནི་ཕྱི་ལོ་2020་ལོ་ནས་གོང་ས་མཆོག་གིས་རྒྱབ་སྐྱོར་གནང་སྟེ་འགོ་བཙུགས་པ་ཞིག་དང་། ལས་གཞི་དེ་ལ་རྒྱལ་ཁབ་56་ནས་སློབ་ཕྲུག་200་ལྷག་ཙམ་ཞིག་ནས་ད་བར་མཉམ་ཞུགས་གནང་ཡོད་པ་མ་ཟད། ཚོགས་འདུ་སྐབས་དེ་ལ་ཡང་གཞོན་སྐྱེས་འགོ་ཁྲིད་14་མཉམ་ཞུགས་དང་། ལས་གཞི་དེ་ཨ་མི་རི་ཀ་ཡི་ཝེ་ཇི་ནི་ཡ་མཐོ་སློབ་ཆེན་པོ་ཡི་སྒྲིག་འཛུགས་ཀྱི་ཁོངས་སུ་ཚུད་པར་བྱས་པའི་གི་སྟེང་ནས་ཁོ་ལོ་ར་ཏོ་སློབ་ཆེན་གྱི་སྡེ་ཚན་ཞིག་གི་སྒྲིག་འཛུགས་ཀྱི་ཁོངས་སུ་ཡང་ཚུད་ཡོད་པ་རེད། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་དུས་ཐེངས་55་པ་ཡི་ཐོག་ལ་ཡོ་རོབ་སྤྱི་མཐུན་གྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཤིག་གི་ཐོག་ལ་ཐུགས་འཚབ་ཆེན་པོ་ཡོད་ལུགས་གསུངས་ཏེ། རྒྱ་ནག་གཞུང་ནས་བོད་ནང་རིགས་རྫས་བསྡུ་རུབ་དང་བོད་པའི་ཕྲུ་གུ་ཚོ་རྒྱ་མི་ཡི་ལྟ་བ་ཅན་དུ་བསྒྱུར་ཐབས་དང་། བོད་པའི་ཆོས་དང་རིག་གཞུང་གོམས་གཤིས་སོགས་རྩ་བ་ནས་མེད་པ་བཟོ་ཐབས་སུ་དམིགས་ཏེ། བཙན་ཤེད་ཀྱི་ཐོག་ནས་གཏན་འཇགས་སློབ་གྲྭ་ཁག་ལ་གཏོང་བཞིན་ཡོད་པ་སོགས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་བཅས་ལ་ཐུགས་འཚབ་ཡོད་ལུགས་སྤྱི་བསྒྲགས་སྤེལ་ཡོད་པ་རེད། ཡང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་བཞི་པ་འདི་ཚེས་21་གི་ཉིན་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཁང་གི་ནང་ལ་ཚོགས་ཡོད་པ་བཞིན། ད་རེས་ཀྱི་གྲོས་ཚོགས་ཀྱི་ཐོག་ལ་མུ་མཐུད་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་ཁྱབ་ཁོངས་ལྡི་ལི་སྐུ་ཚབ་དོན་གཅོད་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་སོགས་ཀྱིས་རྒྱུན་ལྡན་གྱི་འགྲོ་སོང་གི་ཐོག་ལ་བགྲོ་གླེང་དང་གཏན་འབེབས་སོགས་གནང་བའི་གི་ཁྲོད་ནས། ཕྱི་འབྲེལ་ལས་ཁུངས་ཀྱི་ཁྱབ་ཁོངས་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་རྒྱུན་གྲོན་བསྡོམས་རྩིས་ཧིན་སྒོར་ས་ཡ་11,707,000་ལྷག་ཙམ་ཞིག་གྲོས་ཚོགས་སུ་སྤྱི་མོས་གཏན་འབེབས་གནང་ཡོད་པ་རེད། ཡང་བོད་ཕྱི་ནང་གཉིས་ཀྱི་འབྲེལ་ཡོད་བོད་མི་ནས་འདི་གའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བ་ལ་གཞིགས་ན། ལོ་ངོ་5000་ལྷག་གི་ལོ་རྒྱུས་ཡོད་པའི་གི་བོད་ཁམས་སྐྱེ་རྒུ་མདོ་ཕྱོགས་ཀྱི་ལབ་དགོན་པ་ཡི་དགེ་འདུན་པ་གཉིས་ ཕྱི་ཟླ་གསུམ་པའི་ཚེས་10་སྟེ་བོད་མིའི་སྒེར་ལངས་ཉིན་མོ་དང་བསྟུན་ནས་ཕྱི་ཕྱོགས་ལ་འབྲེལ་བ་བྱས་ཡོད་པའི་ཉེས་མིང་གི་འོག་ནས་རྒྱ་ནག་ཉེན་རྟོག་པ་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། དགེ་འདུན་པ་གཉིས་ཀྱི་ཞིབ་ཕྲ་གནས་ཚུལ་ཤེས་རྟོགས་མེད་པ་རེད། དགོན་པ་དེ་ལ་དམ་དྲག་ཆེན་པོ་ཡོད་པའི་རྐྱེན་གྱིས། དགོན་པའི་ཕྱི་ཕྱོགས་སུ་སློབ་སྦྱོང་བྱེད་མཁན་སྟོང་ཕྲག་གསུམ་ལྷག་ཙམ་ཞིག་ཡོད་པ་རེད་འདུག་ཡང་ཨོ་སི་ཁྲེ་ལི་ཡ་གི་ནང་ལ་བོད་མི་ཆབ་སྲིད་བཙོན་ཟུར་སོགས་གནས་སྤོས་དགའ་བསྡད་པའི་གི་ཐད་ལ་ཨོ་སི་ཁྲེ་ལི་ཡ་གཞུང་དང་འབྲེལ་བ་གནང་མུས་ཡིན་པ་དང་། ང་ཚོས་ལས་རིམ་དེ་མཇུག་སྐྱོང་བྱ་རྒྱུ་གལ་ཆེན་པོ་འདུག་མཐོང་གི་ཡོད་པ་བཅས་སོགས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གྲོས་ཚོགས་སུ་ལན་འདེབས་གསལ་བཤད་གནང་ཡོད་འདུག་ཡིན་ནའི་ད་ལྟ་ཨོ་སི་ཀྲེ་ལི་ཡ་གཞུང་གིས་བསམ་བློ་བཏང་སྟངས་ཅིག་འགྲོ་བསྡད་ཀྱི་འདུག་ད་ལྟ་ཡིན་ནའི་ཁོང་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། ཁོང་ཕྱི་དྲིལ་བཀའ་བློན་དང་བཀའ་ཤག་ལྷན་རྒྱས་ང་ཚོ་བཀའ་མོལ་མང་པོ་བྱུང་སོང་། དེ་སྒང་ལ་བཀའ་མོལ་མང་པོ་བྱུང་། ད་ལྟ་ཡིན་ནའི་མུ་མཐུད་ནས་ང་ཚོ་དེ་ལས་རིམ་དེ་མཇུག་སྐྱོང་འགྲོ་དགོས་ཡ་ཅིག་གལ་ཆེན་པོ་ཡིན་པ་དེ་ང་ཚང་མ་ལོག་མཐོང་གི་ཡོད་རེད། ད་དེ་སུ་གཅིག་གསུང་དགོས་ཡ་ཡོད་མ་རེད་བ། དེ་ཡིན་དུས་ད་ལྟ་ཉེ་ཆར་ཨོ་སི་ཀྲེ་ལི་ཡ་གྲོས་ཚོགས་འཐུས་མི་ཚོ་དེ་ལ་ཕེབས་པ་རེད། སྐབས་དེ་དུས་ཙམ་པ་ལ་ང་རང་རྩིས་པའི་གི་བཀའ་བློན་ཚང་མ་ལོག་གི་དེ་ག་རང་སྒང་ལ་ཤུགས་རྒྱབ་རོགས་གྱིས། དེའི་ནང་ལོགས་ནས་ཨ་ནི་གཞུང་འཛིན་ཚོགས་པའི་གི་གྲོས་ཚོགས་འཐུས་མི་གཉིས་ཡོད་རེད། གྲོས་ཚོགས་གོང་མ་ནས་གཅིག་ཡོད་རེད། གྲོས་ཚོགས་འོག་མ་ནས་གཅིག་ཡོད་རེད། ཨ་ནི་དེའི་སྔོན་ལ་དེ་ལ་ཆིབས་བསྒྱུར་གནང་མྱོང་མཁན་གྱི་དེ་ཚོ་ཡིན་ནའི་འགན་ཡག་པོ་ཞེ་དྲག་བཞེས་གནང་གི་འདུག་དེ་རྡ་རམ་ས་ལ་སྐུ་མདུན་མཇལ་ཁ་ཅིག་ཞུས། རྡ་རམ་ས་ལ་སྒྲིག་འཛུགས་ཚོ་གཅིག་མཐོང་བྱས་ཕར་འགྲོ་དུས་ཙམ་པ་ལ་ཚོར་བ་དེ་མ་འདྲ་བྱས་བྱས་འགྲོ་བསྡད་ཀྱི་འདུག་ད་ལྟ་མུ་མཐུད་ནས་ང་ཚོ་འབད་བརྩོན་བྱས་དང་བྱེད་མུས་ཡིན་ཞེས་ད་འདི་གསལ་པོ་ཅིག་བཟོས་བཞག་ན། ཡང་ཟླ་བ་འདིའི་ཕྱི་ཚེས་15་གི་ཉིན་ནས་བོད་ཁམས་ཉག་ཆུ་ཁ་རྫོང་ཁོངས་ཀྱི་དགའ་རྩེ་གྲོང་ཚོ་སུ་རི་ཉིལ་ཆེན་པོ་ཤོར་ནས་བདུན་ཕྲག་གཅིག་ཙམ་འགྲོ་བཞིན་ཡོད་ཀྱང་། རི་ཉིལ་ད་དུང་གཙང་མ་སེལ་ཐུབ་མེད་པའི་སྐོར་འབྲེལ་ཡོད་མི་སྣ་ནས་འདི་གའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ནང་མ་དངུལ་འཇོག་མཁན་འབོད་འགུག་གི་ཆེད་དུ། གལ་ཏེ་རྒྱ་ནག་ནང་ཁུལ་གྱི་ཕ་མ་ཚོ་གིས་ཨ་སྒོར་400000་གི་མ་དངུལ་བཞག་པ་ཡིན་ན། བུ་ཕྲུག་ལ་སློབ་ཆེན་གྱི་ས་མིག་ཅིག་སྤྲོད་རྒྱུ་ཡིན་པ་བསྒྲགས་ཡོད་འདུག་ཉན་མཁན་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཕྱོགས་སྒྲིག་ལེ་ཚན་འདིའི་སྙན་སྒྲོན་འོག་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོ་ལས་རིམ་ཉན་པར་བཀའ་དྲིན་ཆེ། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ཡིན། མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཧོར་གཙང་འཇིགས་མེད་ལགས་ཀྱིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2019་ལོའི་ཟླ་བ་10་པའི་ཚེས་6་ཉིན། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བཙན་བྱོལ་བོད་མིའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་ཚོགས་བཅར་བ་དང་། གཞུང་ཞབས་སྲི་ཞུ་བ་རྣམས་ལ་བཀའ་སློབ་བཀའ་དྲིན་སྩལ་འདུག་པའི་ཚན་པ་དང་པོ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། དེ་ཡང་། བཙན་བྱོལ་བོད་མིའི་བྱུང་རབས་ལོ་རྒྱུས་ཀྱི་ཁྲོད་དུ། དམིགས་བསལ་ཚོགས་ཆེན་སྐོང་ཚོགས་ཀྱི་འགོ་ཚུགས་ས་དེ་ནི། སྤྱི་ལོ་2008་ལོའི་སྤྱི་ཟླ་གསུམ་པའི་ཚེས་10་གྲངས་ནས་བཟུང་སྟེ། བོད་ཁྱོན་ཡོངས་སུ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་དེ་དག་ལ། འདོད་མོས་མེད་པའི་ཞི་རྒོལ་གྱེན་ལངས་བྱུང་བ་ལ། སྐབས་དེ་ཡི་རྒྱ་ནག་གི་འགོ་ཁྲིད་ཚོས་བོད་མིའི་སེམས་ཀྱི་དཀའ་སྡུག་ལ་ཉན་ནས། ཞི་བའི་ཐབས་ལམ་ལ་བརྟེན་ནས་དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་འཚོལ་རྒྱུའི་ཚབ་ལ། ཤིན་ཏུ་ཡ་ང་བའི་དྲག་གནོན་སྡེབ་འཇོམས་བྱས་པའི་རྐྱེན་གྱིས། ཕྱི་རོལ་རང་དབང་གི་ཡུལ་གྲུ་ཁག་ཏུ་ཡོད་པའི་བཙན་བྱོལ་བོད་མི་རྣམས་ཀྱིས་རང་ནུས་ལ་དཔག་པའི་བོད་ནང་གི་དཀའ་ངལ་སེལ་བའི་བྱ་འགུལ་གང་ཞིག་བརྩམ་ཐུབ་རྒྱུ་ཡིན་མིན་དང་། གནས་ཚུལ་ཡ་ང་བ་དེ་ཉིད་འཛམ་གླིང་མི་མང་ལ་ཞུ་གཏུག་རེ་འབོད་ཇི་ལྟར་བྱ་ཐབས་ཀྱི་ལམ་བུ་འཚོལ་ཐབས་དང་། བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་ལ་འགྱུར་བ་གཏོང་བའི་དུས་ལ་བབ་ཡོད་མེད་སོགས་ལ་སྤྱི་ཁྱབ་རང་བཞིན་གྱི་འཐུས་ཚབ་རྒྱ་ཆེ་ཤོས་དང་། མི་སྣ་རྒྱས་འཛོམས་ཆེ་ཤོས་ཀྱི་ཛ་དྲག་ཚོགས་ཆེན་བསྡུ་སྐོང་བགྱིས་ཏེ། བདུན་ཕྲག་གཅིག་གི་རིང་ལ་གྲོས་མོལ་བགྲོ་གླེང་སྦྱང་བཤད་བྱས་པ་དེ་ནས་བཟུང་སྟེ། བོད་ནང་གི་རྒྱ་ཆེའི་མི་མང་གི་སྟེང་ལ། རྒྱ་ནག་གཞུང་གིས་རྒྱུ་མཚན་ལས་འདས་པའི་གནས་ཚུལ་ཐབས་སྡུག་ཤོས་སྤེལ་བའི་སྐབས་སུ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་ཚོགས་ཆེན་བསྡུ་སྐོང་གིས། གཞུང་འབངས་མཉམ་རུབ་ཀྱི་ཐབས་ལམ་འཚོལ་བའི་འདུ་ཚོགས་དམིགས་བསལ་བ་རེ་སྐོང་ཚོགས་བྱེད་ཀྱི་ཡོད། མགོན་པོ་མཆོག་གང་ཉིད་ཀྱིས་ནམ་ཞར་རྒྱུན་གཏན་ནས་ཆེ་ས་འཛམ་གླིང་གི་ཡུལ་གྲུ་སྣ་ཚོགས་པ་ནས་ཡོང་བའི་མངོན་འདོད་དང་རེ་བ་སྣ་ཚོགས་འཁྱེར་མཁན་གྱི་མི་གྲངས་མང་པོ་དང་། ཆུང་ས་བོད་གཞིས་བྱེས་གང་རུང་ནས་ཡོང་བའི་བོད་མི་རེ་ཟུང་ལ་མཇལ་ཁ་གནང་རྒྱུ་དང་། ལོ་ངོ་རེ་རེ་བཞིན་ཆག་མེད་ལྟ་བུའི་ཐའེ་ཝན་གྱི་གསུང་ཆོས་དང་། ཀོ་རི་ཡའི་གསུང་ཆོས། ར་ཤི་ཡའི་གསུང་ཆོས། ཝེ་ཐི་ནམ་མའི་གསུང་ཆོས། ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་རྣམས་ཀྱི་གསུང་ཆོས་སོགས་རྒྱུན་ཆད་མེད་པར་མ་ཟད། ཚན་རིག་པ་དང་མཉམ་འཛོམས་བགྲོ་གླེང་གནང་བ་དང་། དགེ་ཚུལ་སློང་གི་སྡོམ་པ་འབོགས་པ། ལྷ་ཁང་དང་དགོན་སྡེ་སོགས་གསར་བཞེངས་ལེགས་གྲུབ་ཀྱི་རབ་གནས་མཛད་སྒོ་ལ་ཕེབས་པ། ཚོགས་སྡེ་མང་པོ་ཞིག་གིས་བརྟན་བཞུགས་བསྟར་འབུལ་གྱི་འདུ་ཚོགས་ལ་ཕེབས་དགོས་པ་སོགས་ཆེས་རྫོགས་མཐའ་མེད་པའི་མཛད་པ་སྣ་ཚོགས་ཀྱིས་དུས་འདའ་བཞིན་ཡོད་ཚུལ་དེ་ནི། བཀའ་སློབ་ཀྱི་དབུ་ཚུགས་མ་ཐག་ནས་རོལ་མྱོང་བྱ་ཐུབ་པ་ཞིག་ཡིན། ཁྱེད་རང་ཚང་མ་ལོག་ལ་ཡ། ཨ་ནི་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ད་ང་ཆད་དེ་ཡོད་ད། ཁ་སང་ཁ་ཉིན་དེ་ཉི་མ་འདྲེས་བྱས་བསྙེན་རྫོགས་རབ་བྱུང་བསྙེན་རྫོགས་སྒྲུབ་ཡ། ཨེ་ནི། བཀའ་ཆོས་བྱས་དེ་འཛིན་ཏོག་ཆད་སོང་། དེར་གཟའ་ཉི་མ་གུང་སེང་ཡོང་དགོས་བསམ་དྲན་བྱུང་། ད་གུང་སེང་ཡང་མི་འདུག་ག་དེ་ལྟར་གང་ལྟར་ང་ཚོ་དེ་བཙན་བྱོལ་བ་ཆགས་ནས་ལོ་བརྒྱད་ཕྱིན་པ་རེད། ཨ་ནི་བོད་མི་རིགས་ཆ་བཞག་ན་དེ་ཁྱེད་རང་ཚོ་བཀོད་པ་ནང་བཞིན་རེད། ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ། ཞེས་གང་ལྟར་ང་ཚོ་ལོ་རྒྱུས་ཡོད་བསྡད་པའི་ད་མི་རིགས་ཅིག་ཆགས་བསྡད་ཡོད་རེད། སྲོང་བཙན་སྒམ་པོ་རླབས་ཆེན་པོ་རེད་བསམ་དྲན་གྱི། ཁོ་རང་རྒྱ་བཟའ་དང་འཁྲུངས་ས་སྐྱོན་བྱས་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད། ཨ་ནི་རྒྱ་ནག་ནས་ནང་ཆོས་བོད་ལ་ཡ་ཕལ་ཆེར་ཐོག་མར་རྒྱ་ནག་ནས་ཡར་ཤུགས་རྐྱེན་ཐེབས་པའི་བཟོ་འདྲ་ཅིག་རེད། ཨ་ནི་ལྷ་སའི་ཇོ་བོ་རྒྱ་ནག་ནས་ཡར་ད་གདན་འདྲེན་ཞུས་པ་རེད། རེད་དེ་ཡིན་ནའི་ད་སོ་སོ་བོད་ཡིག་ག་ད་རྒྱ་ཡིག་ལ་ཡ་བསྟུན་མ་དགོས་པ་ཞིག་གིས་སོ་སོ་བོད་ཡིག་རང་བཙན་པ་ཅིག་ད་བཟོས་བྱས། བོད་ཡིག་དཔེ་ལྟ་ས་དེ་རྒྱ་གར་ཡིག་ལ་དཔེ་བལྟས་བྱས་བཟོས་འདུག་ག་དེ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་རྒྱ་ནག་དང་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་ཡོད་བསྡད་པ་ད་ཁོ་མུ་མཐུད་ནས་ཡོད་རེད། ཨ་ནི་རེད་དེ་ནང་ཆོས་དེ་ཨ་ནི་ཆུ་མགོ་གངས་ལ་ཐུག་པ་ཟེར་ནས་བཤད་སྲོལ་ཡོད་པ་ནང་བཞིན་རྒྱ་གར་རང་ལ་ཡང་ད་གཏུག་བྱས། དེ་ཨ་ནི་ནཱ་ལེནྡྲ་ལ་ཡང་གཏུག་ནས། ནཱ་ལེནྡྲའི་མཁས་པའི་དབང་པོ་ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་། མཁན་ཆེན་ཞི་བ་འཚོས་དེ་ང་རང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ད་དགུང་ལོ་བརྒྱ་ཕྲག་འདྲ་བཞེས་ཡོད་རེད་དེ། གང་ལྟར་ངས་ངོ་ཤེས་པའི་ད་རྒྱ་གར་མཁས་དབང་དེ་འདྲ་གིས་ལབ་ན་དེ་དུས་ཕལ་ཆེར་མཁན་ཆེན་ཞི་བ་འཚོ་དགུང་ལོ་70་ཐམ་གྲངས་ཅིག་བཞེས་ཀྱི་འདུག་གང་ལྟར་ཡང་བགྲེས་སོང་བགྲེས་སོང་རེད་བ། རེད་དེ་ཡིན་ནའི་ཅིག་སྔོན་གྱི་ཐུགས་བསྐྱེད་དང་སྨོན་ལམ་དང་མང་པོ་ཅིག་གིས་ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས། ཨ་ནི་སློབ་དཔོན་རིན་པོ་ཆེའི་ཐུགས་བསྐྱེད་དུས་སུ་སྨིན་ནས་ཨ་ནི་བོད་ཀྱི་གདན་འཛོམས། མཁན་ཆེན་ཞི་བ་འཚོ་རྐྱང་རྐྱང་གིས་ཨ་ནི་ཅིག་གི་བསྟན་པ་ཡང་ཅིག་གི་ལུང་རིགས་གཉིས་ཀྱི་ཐོག་ནས་དར་སྤེལ་གནང་ཡག་ལ་ཡང་འགལ་རྐྱེན་མང་པོ་ཞིག་འཕྲད་བྱས། ཨ་ནི་སློབ་དཔོན་ཐུགས་རྗེ་ཅན་ཡང་ཁོ་རང་སྐུ་སྐྱེ་མང་པོའི་ཅིག་གི་དམིགས་བསལ་གྱི་དང་འབྲེལ་བ་ཡོད་པ་དེ་འདྲའི་ཆ་ནས་ཨ་ནི་སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུ་དགོས་ཀྱི་གསུངས། ཨ་ནི་སློབ་དཔོན་རིན་པོ་ཆེ་རང་གི་ཐུགས་ཀྱི་དུས་སུ་སྨིན་ནས་ཨ་ནི་བོད་ལ་ཚུར་ཞལ་གཟིགས་བྱས་ཕེབས་ཡག་གི་འགོ་ཚུགས་ཚར་བསྡད་ཡོད་རེད། ཨ་ནི་དེ་ནས་གང་ལྟར་ཨ་ནི་མཁན་སློབ་ཆོས་གསུམ་ཟེར་ཡག་དེ་མཁན་ཆེན་ཞི་བ་འཚོ། སློབ་དཔོན་པདྨ་འབྱུང་གནས། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་སློབ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་སློབ་ཆོས་གསུམ་ཟེར་ཏེ། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཕྱོགས་ནས་བཤད་ན། མགོན་པོ་མཆོག་ཉིད་ཀྱིས་ལོ་ངོ་60འི་རིང་ལ་བདག་པས་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་ཉམས་ལེན་གནང་བའི་སྟོབས་ཀྱིས། སྐུ་ཚེ་ཧྲིལ་བོ་གཞན་དོན་འབའ་ཞིག་ལ་གཏོང་གནང་མཛད་པ་དེ་ལྟ་ན་ཡང་། ད་ལྟ་དགུང་ནའི་བབ་དང་ཕྱག་ལས་ཆེས་མང་དྲགས་པའི་དབང་གིས་མཚམས་ལན་རེར་སྐུ་ཐང་ཞིག་ཆེན་པོ་ཆད་ཀྱི་ཡོད་པའི་ཚུལ་དེ་ཉིད་གསལ་སྟོན་དང་འབྲེལ་ཏེ་བཀའ་སློབ་གནང་འགོ་ཚུགས་ཡོད་ཅིང་། བཀའ་སློབ་དེ་ནི་རང་ཅག་དད་ལྡན་དང་སེམས་ལྡན་དུ་རློམ་མཁན་ཡོངས་ཀྱིས་ཤེས་རྟོགས་བྱ་དགོས་པའི་ དོན་དག་གལ་ཆེན་ཞིག་ཆགས་ཀྱི་ཡོད། དེ་ཡང་མགོན་པོ་མཆོག་གིས། རང་ཅག་བོད་མི་རྣམས་ནི། ཆོས་སྲིད་རིག་གནས་དར་འཕེལ་བྱུང་བའི། འགྲོ་བ་མིའི་ལེགས་བྱང་དང་འབྲེལ་བའི་ལོ་རྒྱུས་གཏིང་ཟབ་ཡོད་པའི་མི་རིགས་ཤིག་ཡིན་ལ། བྱུང་རབས་ཀྱི་གནས་བབ་དེ་ནམ་རྒྱུན་ང་ཚོའི་སེམས་ལ་ཉར་འཇོག་བྱ་འོས་པ་ཞིག་དང་། གཟི་བརྗིད་དང་སྤོབས་པར་སྒོམ་ཆོག་པ་ཞིག་ཡིན། དཔེ་མཚོན་གྱི་ལམ་ནས། ང་ཚོས་ཡབ་མེས་གོང་མ་དག་གི་ཕུགས་རྒྱང་རིང་པོའི་དགོངས་བཞེད་ལ་ཕྱིར་དྲན་བྱ་འོས་པ་ཡིན་ཏེ། སྤྱི་ལོའི་དུས་རབས་7པའི་ནང་བཙན་པོ་སྲོང་བཙན་སྒམ་པོས་རྒྱ་བཟའ་ཀོང་ཇོ་ཁབ་ཏུ་བཞེས་པ་དང་མཉམ་དུ། རྒྱ་ནག་གི་ལེགས་བྱང་དུ་མ་ཞིག་བོད་དུ་བྱུང་འགོ་ཚུགས་ཡོད་ན་ཡང་། སྐབས་དེར་བལྟས་ཏེ་ལོ་ངོ་1000་ཙམ་གྱི་ཡར་སྔོན་ནས། རྒྱ་ནག་གི་གཙོ་ཤུགས་རིག་གཞུང་དུ་གྲུབ་པའི་རིས་ལུགས་ཀྱི་ལྟ་གྲུབ་དེ་དག་བོད་དུ་འདྲེན་ཐབས་གནང་མེད་ཅིང་། སྐབས་དེ་ལས་ལོ་ངོ་2000་ལྷག་གི་སྔ་རོལ་ནས་བྱུང་བའི་རྒྱ་ནག་གི་ཡི་གེ་ལ་བརྟེན་ནས་སྡོད་ཐབས་ཀྱང་མ་གནང་བར། བོད་རང་ལ་རང་རྐྱ་འཕེར་བའི་ཡི་གེ་ཞིག་ངེས་པར་དུ་གསར་གཏོད་བྱ་དགོས་པའི་ཐག་གཅོད་གནང་སྟེ། བློ་གསལ་རིག་པ་སྐྱེན་པའི་གཞོན་ནུ་དག་རྒྱ་གར་ལ་བཏང་ནས། རྒྱ་གར་གྱི་ཡིག་རིགས་སྣ་ཚོགས་ལ་སློབ་སྦྱོང་དང་ཞིབ་འཇུག་བྱས་ཏེ། བོད་ཀྱི་ཡི་གེ་གསར་བཟོ་བྱེད་དུ་བཅུག་པ་དེ་ནི། བཙན་པོ་སྲོང་བཙན་སྒམ་པོ་མཆོག་གིས་མི་རིགས་གཞན་སུ་གཅིག་གི་ཡི་གེ་ལ་བརྟེན་མི་དགོས་པར། བོད་མི་རིགས་རང་ལ་རང་གི་ཡི་གེ་ཡོད་དགོས་པའི་ཆོད་སེམས་མཚོན་གྱི་ཡོད་ལ། འབྱུང་འགྱུར་རྒྱ་གར་གྱི་ཆོས་དང་རིག་གནས་ལེགས་བྱང་ཕུན་སུམ་ཚོགས་པ་ཡོད་པ་དེ་དག་བོད་དུ་གདན་འདྲེན་ཞུ་བའི་ཐུགས་བཞེད་ཀྱང་ཡོད་པ་མཚོན་གྱི་ཡོད་ཅིང་། རྒྱ་གར་གྱི་གནའ་བོའི་རིག་གནས་ལེགས་བྱང་དེ་དག་དང་བསྡུར་ན། རྒྱ་ནག་གི་ཏའོ་ལུགས་སུ་འབོད་པ་སོགས་ཆོས་ལུགས་ལྟ་གྲུབ་དེ་དག་ནི། འཇིག་རྟེན་གྱི་དངོས་པོའི་གནས་ལུགས་ཀྱི་ཟུར་ཙམ་ཤེས་རྟོགས་བྱུང་བ་ཙམ་ཡིན་པས། སེམས་ཀྱི་ངོ་བོ་ཡར་རྒྱས་སུ་གཏོང་ཐབས་དང་། སེམས་ཐུག་མེད་དུ་འཕེལ་བའི་སྟོབས་ཀྱིས། ཕྱིའི་དངོས་པོའི་གནས་ལུགས་གྲུབ་སྟངས་སོགས་ཀྱང་རྨང་རིམ་ནས་ཤེས་རྟོགས་འབྱུང་བ་ལ་བརྟེན་ནས། མིའི་སེམས་ཁམས་ཀྱི་དཀའ་སྡུག་སེལ་བའི་ཐབས་ལམ་རྙེད་པ་ལྟ་བུའི། ནང་པའི་ལྟ་གྲུབ་ཟབ་མོ་ལ་འགྲན་བཟོད་པ་གང་ཡང་མེད་པའི་གནས་ཚུལ་དེ་དག་ཀྱང་ཤེས་རྟོགས་བྱུང་ཡོད་པ་ཚོད་དཔག་བྱ་ཐུབ་པ་ཞིག་ཡིན། དེ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་དངོས་སུ་རྒྱ་གར་གྱི་ནང་པའི་ཆོས་སྡེ་གཞན་འགྲན་མེད་པ་སྟེ། དཔལ་ནཱ་ལེནྡྲའི་མཁས་པ་ཆེན་པོ་ཤཱནྟ་རཀྵི་ཏ་སྤྱན་དྲངས་ནས་བསམ་ཡས་གཙུག་ལག་ཁང་བཞེངས་སྐྲུན་དང་འབྲེལ་ཏེ། རྒྱལ་བའི་གསུང་རབ་བོད་བསྒྱུར་གྱི་ལས་གཞི་དབུ་འཛུགས་གནང་བ་དེས་ནི། བོད་ཀྱི་ཡུལ་ཁམས་འདི་རིག་གནས་རླབས་ཆེན་གྱི་འོད་སྣང་གསལ་བའི་ཡུལ་ཁམས་སུ་བསྒྱུར་འགོ་ཚུགས་པ་དེ་ཡིན། བྱས་ནས་ད་ག་ད་སངས་རྒྱས་པའི་ཆོས་དེ་ཨ་ནི་ནཱ་ལེནྡྲ་ལས་མཁས་པའི་དབང་པོ་མཁན་ཆེན་ཞི་བ་འཚོས་ཨ་ནི་ང་ཚོ་ལ་ཡ་ནང་པའི་ཆོས་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་ཅིག་གིས་ད་ང་ཚོ་ལ་ཡ་རྩིས་སྤྲོད་གནང་བ་རེད། ད་ནཱ་ལེནྡྲའི་ཆོས་བརྒྱུད་ད་དེར་ཁ་སང་ང་ཚོ་ད་ཤེས་གསལ་རེད་འདུག་བ། ཅིག་ནཱ་ལེནྡྲའི་ཆོས་བརྒྱུད་དེ་མི་སངས་རྒྱས་བཅོམ་ལྡན་འདས་རང་གི་ཨ་ནི་ལུང་ལ་ཡ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་གསུངས་འདུག་བ། ཨ་ནི་ངའི་ཆོས་དེ་དད་པ་བྱས་བྱས། དད་པ་དང་མོས་གུས་བྱས་ནས་ཨ་ནི་འཛིན་ཡ་མེད་ད། ངས་བསྟན་བཞག་པ་དེ་ལ་ཁྱེད་རང་ཚོས་རིགས་པས་དཔྱད་པ་བྱས། ཨ་ནི་ལག་ལེན་གྱི་ཐོག་ནས་བརྟག་དཔྱད་བྱས་ནས་ཨ་ནི་ར་འཕྲོད་ཡ་ཅིག་བྱས། ཕན་ཐོགས་ཡོད་པ་ཞིག་འདུག་ན་ཨ་ནི་དེ་ཁས་བླང་དགོས་རེད། ཁོ་ཚན་རིག་མཐུན་པ་རེད་ད། རེད་ད། མི་ངའི་ཆོས་ལུགས་ཚང་མ་ལ་དད་པ་བྱེད་ཀྱི་ཡོད། དད་པ་རེད་པ་རེད། གུས་ཞབས་བྱེད་ཀྱི་ཡོད། དད་གུས་གཉིས་དབྱེ་བ་ཕྱེ་བྱས། དད་པ་དང་གུས་པ་དབྱེ་བ་ཕྱེ། གུས་པ་དད་པ་དེ་རང་གི་ཆོས་ལུགས་དེ་བྱས། གུས་པ་དེ་ཆོས་ལུགས་ཚང་མ་ལ་ད་བྱེད་ཡ་ཅིག་ད་དེ་འདྲ་ཡིན་དུས་ཚང་མ་ལ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་སྟོན་པ་འདྲ་འདྲའི་ནང་ནས་ཨ་ནི་ངའི་ཆོས་ལ་ཡ་བརྟག་དཔྱད་བྱེད་གསུང་མཁན་བཅོམ་ལྡན་འདས་མ་གཏོགས་ཕལ་ཆེར་ཡོད་མ་རེད་ད། ཞེ་པོ་ཅིག་རེད་ཤག་བསམ་གྱིས་མི་ཁྱབ་པ་རེད་ཤག་ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུས་ཐེངས་དེ། དེ་རིང་གི་རྩོམ་སྒྲིག་འགན་འཛིན་བཀྲ་ཤིས་དབང་ཕྱུག་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ།